ངས་འདི་བཤད་ཀྱི་ཡོད། རྒྱ་རིགས་དང་ང་ཚོ་བོད་པ་གཙོ་བོར་གྱུར་པའི་ནང་པ་ཚོས་དུས་རབས་21པའི་ནང་པ་ཆགས་པ་རེད། དུས་རབས་21པའི་ནང་པ་ཟེར་ཙང་ནི་དབང་རྟུལ་དད་པའི་རྗེས་འབྲང་དུ་ད་མེད་པ་བྱས། བརྟག་དཔྱད་བྱས། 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 འོ་ད་ནང་པའི་གཞུང་ནས་གསུངས་བཞག་པ་དེ་ལ་རྒྱུ་མཚན་ག་རེ་འདུག་ག། ཨོ། དེ་ཨེ་ནི་ལྟ་གྲུབ་དང་འབྲེལ་ནས་བཤད་ཡོང་དུས་ག་འདྲ་ག་འདྲ་རེད་འདུག་ག། དོ་སྣང་བྱས་ནས་ཨེ་ནི་ནང་ཤེས་ནས་དད་པ་ཐོབ་བྱུང་བ་ཡིན་ན། དབང་རྣོན་ཆོས་རྗེས་འབྲང་ཟེར་དེ་ཆགས་པ་རེད། བྱས་ཙང་ང་ཚོ་བོད་རིགས་གཙོ་བོར་གྱུར་པའི་ནང་པ་ཚོས་ཡིན་གཅིག་མིན་གཅིག་སངས་རྒྱས་པའི་ཆོས་ལ་སློབ་སྦྱོང་བྱས། རེད་དང་། སྐྱབས་སུ་མཆི་ཟེར་གཅིག་པོ་མིན་པ་བྱས། དོ་སྣང་བྱས་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད་ཤག། བྱས་ནས་ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་ཆགས་པ་རེད་ཟེར་ངས་དེ་བཤད་ཀྱི་ཡོད། དུས་རབས་21པའི་ནང་པ་ཆགས་པ་ཡིན་ན། དུས་རབས་22། དུས་རབས་23། 24དེ་བར་དུ་ཕལ་ཆེར་འཛམ་བུ་གླིང་འདུག་བསྡད་པ་ཡིན་ན་ནི་འོ་ད། སངས་རྒྱས་པའི་ཆོས་དེ་མུ་མཐུད་བསྡད་ཀྱི་རེད། དད་པ་གཅིག་པོ་གི་ཐོག་ནས་ཅིག་རྒན་ལགས་གསུང་གི་བླ་མས་གསུང་གི་བྱས་ནས་དེ་དད་པ་གཅིག་པོ་སྒང་ནས་ཕྱིན་པ་ཡིན་ན་ད་དུས་རབས་21པའི་ནང་ལ་ག་འདྲའི་ཡིན་ག་ལེ་ག་ལེ་ཉམས་འགྲོ་ཡ་མ་གཏོགས་ཕལ་ཆེར་ཡོང་མ་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ཚོས་ནང་ཆོས་ལ་ཡ་སོ་སོ་ནང་ཆོས་ལ་དད་པ་བྱས་དང་མ་བྱས་སོ་སོའི་རང་དབང་རེད། དད་པ་བྱེད་མཁན་ཚོས་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་སྐྱེས་པ་ཅིག་གི་དད་པ་བྱུང་ན་བརྟན་པོ་ཞིག་ཆགས་པ་རེད། སོ་སོ་སོ་སོར་ཕན་ཕན་གྱི་རེད། ཤེས་སོང་ང་། གཞན་ང་རང་ཚོའི་དུ་བ་ཅིག་བོད་པའི་བླ་མའི་ནང་ལ་ཡོད་རེད། ཅིག་ལ་དྭགས་དང་དུ་བ་ལས་འདུག་ག། ཅིག་བླ་མའི་མིང་གིས་ཆོས་པའི་མིང་ཞིག་གིས་ལག་ལེན་ངོ་མའི་ཐོག་ལ་ཞབས་ཕྱི་ཞུ་མཁན་དེ་འདྲས་འདུག་ག། ཤེས་སོང་ང་། ཁོ་ཆོས་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་པ་ཅིག་བྱུང་ཡོད་མ་རེད། ད་ག་སེ་ལམ་དང་ལུགས་སྲོལ་ཅིག་ག་ནས་འདུག་ཕྱིན་བསྡད་པ་ཅིག། ས་དེ་འདྲ་ཡིན་དུས་ང་ཚོ་བོད་པ་ད་ཁྱེད་རང་ཚོ་གཞོན་སྐྱེས་ཤིག་ད་རེད། ཡིན་གཅིག་མིན་གཅིག་ནང་ཆོས་ལ་ཡ་ཨ་ནི་ཅིག་ལམ་སང་སྐྱབས་སུ་མཆི་ཟེར་དེ་མིན་པ་བྱས། ག་རེ་ཡིན་ན་ག་རེ་ཡིན་ན་ག་རེ་ཡིན་ན་ཟེར་དེ། རྒྱུ་མཚན་ག་རེ་རེད་འདུག་རྒྱུ་མཚན་ག་རེ་འདུག་ག་དེ་ཡིན་གཅིག་མིན་གཅིག་བསམ་བཏང་དགོས་རེད། དེའི་ཐོག་ནས་ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག། ད་ནང་ཆོས་ཀྱི་སྙིང་པོ་དེ་གཞན་ཕན་བྱང་ཆུབ་སེམས་ཟེར་དེ་གཅིག་རེད། ད་དེ་གཙོ་བོ་ཐེག་ཆེན་རེད་དེ། གང་ལྟར་ལེགས་སྦྱར་གྱི་གཞུང་ནང་ལོགས་ལ་ད་གལ་ཆེ་ཤོས་ཅིག་ད་སེམས་ཁམས་རིག་པ་དང་འབྲེལ་ནས་བསམ་པ་བཟང་པོ་བྱེད་ཡ་དེ་བཤད་འདུག། བྱང་ཆུབ་ཀྱི་སེམས་ཟེར་ཡ་དེ། ཤེས་རབ་ཀྱི་གྲོགས་དང་བཅས་པའི་བསམ་པ་བཟང་པོ་ཅིག་ལ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་ཤེས་རབ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། བྱས་ཙང་ནང་ཆོས་ཨ་ནི་ང་ཚོ་བོད་ལ་ཡོད་བསྡད་པའི་མཁན་ཆེན་ཞི་བ་འཚོས་ང་ཚོར་རྩིས་སྤྲོད་གནང་བཞག་པ། ཨ་ནི་བོད་ཀྱི་བླ་མ་གོང་མ། བླ་མ་ད་བླ་མ་གཅིག་པོ་མ་རེད། གང་ལྟར་བོད་ཀྱི་མི་ཆོས་པ་མི་གཙོ་ཆེ་ཚང་མ་ལོག་གི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གཉིས། ཟབ་མོའི་ལམ་གྱི་རིམ་པ་ཟེར་དུས་སྟོང་ཉིད་ལྟ་བ་དེ་བྱས། རྒྱ་ཆེ་བའི་ལམ་གྱི་རིམ་པ་ཟེར་ཙ་ནས་གཙོ་བོ་བྱང་ཆུབ་ཀྱི་སེམས་རེད། དེ་དཔེ་གནད་འགག་ཆེན་པོ་རེད་འདུག་བ། ཤེས་སོང་ང་། ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་གཙོ་བོ་དེ་རང་གཅེས་འཛིན་དེ་རེད་འདུག་བ། ང་ང་ང་ཟེར་ནས་ཅིག་ཨ་ནི་ཞེ་པོ་ཅིག་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡོང་དུས་ཨ་ནི་ཅིག་གཡས་ལ་བལྟས་ནས་ཨོ་འདི་ང་གནོད་པ་རུ་ག་རེ་སྐྱེལ་ཡོང་བསམ་པའི་བཟོ་རུ། གཡོན་ལ་བལྟས་ནས་ཅིག་དོགས་པ་རྣམ་རྟོག་བྱེད་བསྡད་ཡ་རུ། རང་གཅེས་འཛིན་གྱི་འདི་བྱེད་ཀྱི་འདུག་བ། འདི་དང་། རང་གཅེས་འཛིན་ཕར་ཤུགས་ཆུང་རུ་བཏང་ཡ་དེ་གཞན་གཅེས་འཛིན་རེད་ཤག། དེ་འདྲས་ཀྱི་ད་བྱང་ཆུབ་སེམས་ཀྱི་སྐོར་ལ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་སྤྱོད་འཇུག་ཁྱེད་རང་ཚོ་གོ་མྱོང་གི་རེད་པ། སྤྱོད་འཇུག་དཔེ་ཆ། སྤྱོད་འཇུག། ཁོ་ཚོ་སྤྱི་པ་དེ་ང་འདི་ཚན་རིག་དེབ་ཅིག། ཚན་རིག་ཀུན་བཏུས་དེ་ཅིག་བྱས། ཨེ་ནི་འདི་ནས་ང་ཚོ་སྤྱོད་འཇུག་བྱས། ཨེ་ནི་ནང་ཆོས་ངོ་སྤྲོད་དེ་འདྲ་ངས་བྲིས་བཞག་པ་ཁ་ཤས་ཡོད་རེད། དེ་ནས་དེབ་ཁ་ཤས་ཤིག་ཁྱེད་རང་ཚོ་སྤྱི་པ་རུ་དེ་ཅིག་འདི་དེབ་དེ་ཅིག་ཉར་བསྡད། ཁྱེད་རང་ཚོ་ཀློག་ཨ། ཤེས་སོང་ང་། བྱས་ཙང་བྱང་ཆུབ་སེམས་ཟེར་དང་གཞན་གཅེས་འཛིན་བསམ་བློ་གཏོང་ཡ་འདི་ད་ཞེ་པོ་ཅིག་རླབས་ཆེན་རེད་ཤག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཞེ་པོ་ཞིག་འདུག་ག། ད་ག་ས་ག་རུ་རྙོག་དྲ། རྙོག་དྲ་དེ་ཡི་དེ་མཐར་གཏུགས་ཡོང་དུས་རང་གཅེས་པར་འཛིན། གཞན་ལ་ཡང་ཨེ་ནི་ཅིག་ཡིད་མ་ཆེས་པ་བྱས་དོགས་པ་བྱས་གཞན་གཅེས་པར་འཛིན་པ་དེ་ཡོང་གི་མི་འདུག་ག་ད་དེའི་སྐྱོན་གཅིག་ཡོད་རེད། སྐྱོན་གཅིག་དེ་ཨ་ནི་སྣང་བ་ལྟར་དུ་བདེན་པར་འཛིན་ནས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཨེ་ནི་ཆགས་སྡང་སྐྱེ་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཨེ་ནི་སྒྲོ་བཏགས་ནས་ཆགས་སྡང་སྐྱེ་ཡོང་གི་ཡོད་རེད། དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུང་གསལ་པོ་ཞེ་དྲག་ཡོད་རེད། དེ་ཚོ་གྲས་ཀླུ་སྒྲུབ་ཀྱི་གཞུང་ནང་ལོགས་ལ་ལྟ་གྲུབ་གསུང་གི་ཡོད་རེད་དེ། སེམས་ཁམས་རིག་པ་དེ་འབྲེལ་ནས་གསུང་གི་འདུག་བ། ཧ་ལས་པ་རེད་ཤག་བྱས་ཙང་བ་ད་ཆོས་ཁས་མ་བླངས་ནས་དེ་ཚོའི་གྲས་དེ་སློབ་སྦྱོང་བྱས་དོ་སྣང་བྱེད་ཀྱི་ཡིན་ན་སོ་སོ་བསམ་བློ་དེ་རྒྱ་ཆེ་རུ་ཕྱིན། བསམ་བློ་དེ་གུ་ཡངས་པོ་ཆགས། ཨ་ནི་བཀྲ་མ་ཤིས་པ་དཀའ་ངལ་དེ་འདྲ་འཕྲད་པའི་སྐབས་དུ་ལ་ཡ་སེམས་ལ་ཡ་ཅིག་ཞེ་པོ་ཅིག་པའི་ཁོང་ཁྲོ་ཟ། ཨ་ནི་དོགས་པ་བྱས་བྱས་དེ་ཉུང་རུ་འགྲོ་གི་རེད། ཞེ་དྲག་ཁྱད་འདུག་ཤེས་སོང་ང་། ད་ང་ཆ་བཞག་ན་ཕལ་ཆེར་ལོ་70་བསམ་བློ་བཏང་ཤག་སྟོང་ཉིད་སྐོར་ལ་ཞེ་དྲག་བསམ་བློ་བཏང་བ་རེད། ཉིན་རེ་བཞིན་དུ་སྟོང་ཉིད་སྐོར་ལ་བསམ་བློ་བཏང་གི་ཡོད། ཨ་ནི་ཀོན་ཊམ་ཕི་སིག་སི་གིས་ཞེ་དྲག་ཕན་ཐོགས་འདུག་ཤེས་སོང་ང་། དེ་ནས་བྱང་ཆུབ་སེམས་ལོ་ཕལ་ཆེར་60་ལྷག་ཙམ་60་ཙམ་བསམ་བློ་ཞེ་དྲག་བཏང་བ་རེད། ཞེ་པོ་ཅིག་ཕན་གྱི་འདུག་ཤེས་སོང་ང་། ཚོ་འདི་ངས་ད་དཔེ་ཆ་ཁ་ཤས་དེབ་ཁ་ཤས་སྤྲད་དེ་ཁྱེད་རང་ཚོ་ཏོག་ཀློག་ཨ། དོ་སྣང་བྱེད་ཨ། ཤེས་སོང་ང་། ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་འདི་བོད་པའི་རིག་གཞུང་ཆགས་བསྡད་ཡོད་རེད། ཤེས་སོང་ང་། བོད་པའི་རིག་གཞུང་ཅིག་རིག་གཞུང་རྙིང་པ་ཅིག་རེད་ཟེར་རོ་སྐད་ཆ་གོ་མེད་པ། བོད་པའི་རིག་གཞུང་གི་ད་ལྟ་སེམས་མ་སྐྱིད་པ་བཟོ་ཡ་དེ་ཉུང་རུ་བཏང་། སེམས་ལྷོད་ཤིག་ཤིག་བྱེད་ཡ་ཅིག་ཡོང་ཡ་ཁྱད་པར་ཞེ་དྲག་ཡོད་རེད། རེད་ད། ད་སྤྱོད་འཇུག་ནང་ལ་གསུངས་ཡོད་རེད། སོ་སོ་ཁ་དང་སོ་སོ་ཅིག་གནོད་པ་སྐྱེལ་མཁན་གྱི་དགྲ་དེ་དགེ་བའི་བཤེས་གཉེན་རེད་གསུངས་འདུག་བ། མི་ཚོ་ཡིན་ན་དགྲ་ཟེར་ལབ་དུས་ཁོང་ཁྲོ་ཟ་ཡ་ཅིག་ཡོང་གི་ཡོད་རེད་བ། ང་ཚོས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་མཁན་གཅིག་གིས་ཨ་ནི་དགྲ་བོ་དེ་སོ་སོའི་སྐྱོན་མཚང་སྟོན་བྱས། སོ་སོའི་རང་སྐྱོན་རང་གིས་ངོས་མ་ཟིན་པ་ཡོང་དུས་ཙ་ནས་དགྲ་བོ་དེ་གིས་ཨ་ནི་རང་སྐྱོན་ཐེར་ལ་ཐེར་འདོན་བྱས་ནས་ཨ་ནི་བཀའ་དྲིན་ཆེ་བསམ་པ་ཞིག་ཡོང་དགོས་ཡ་ཅིག་དེ་གསུང་གི་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་བྱང་ཆུབ་སེམས་ཟེར་དེ་དང་སྟོང་ཉིད་ཀྱི་ལྟ་བ་དེ་ད་ཞེ་པོ་ཅིག་གི་རླབས་ཆེན་པོ་རེད་ཤག་ཚེ་ཕྱི་མའི་སྐད་ཆ་གི་བཤད་མ་དགོས་བྱས་མི་ཚེ་ད་ག་རང་ལ་ཉིན་རེ་ཉིན་རེ་སེམས་སྐྱིད་པ་ཡོང་ཡ། ཅིག་གི་སྤྱི་ཚོགས་འཁྲུག་ཆ་དོད་པོ་ཅིག་ནང་བསྡད་བསྡད་དུས་ཨ་ནི་ཅིག་རྙོག་དྲ་ག་རེ་བྱུང་ནའི་སེམས་དཔེ་ལྷོད་ལྷོད་བྱས་བསྡད་ཐུབ་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། ཤེས་སོང་ང་། ཨ་ནི་མི་ཚེ་འདི་སེམས་པ་བཟང་པོ་ཞིག་བྱས། ཨ་ནི་འདུག་མི་ཚེ་སྐྱེལ་རེ་ཡིན་ན་སྐྱེ་བ་ཕྱི་མ་མི་ཚེ་ཡག་པོ་ཅིག་སྐྱེ་གནས་ཡག་པོ་བྱུང་ཡ་ཡིན་པ་བརྒྱ་ཆ་100་ཐག་ཆོད་པ་རེད། ཤེས་སོང་ང་། སྐྱེ་བ་ཕྱི་མ་རུ་བསམ་བློ་བཏང་ནས་ཁ་འདོན་རུ་བྱས་སྔགས་འདྲ་བགྲངས་ཨ་ནི་སེམས་མ་ཞི་བ་ཞིག་བསྡད་པ་ཡིན་ན་ག་འདྲ་ཡོང་རུ་ཡོང་ཤེས་མ་རེད། ཤེས་སོང་ང་། སེམས་ཞི་དུལ་ཡག་པོ་ཅིག་རང་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་བརྒྱ་ཆ་100་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་འདི་ཕལ་ཆེར་རྒྱུ་མཚན་ཡོད། བོད་གངས་ཅན་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་འདི་ཕལ་ཆེར་རེད་འདུག་ག་མཁན་སློབ་ཆོས་གསུམ་ཁ་ཐུག་ནས་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་མར་ཅིག་འདུག་བསམ་བཏང་ན། འཕགས་པ་སྤྱན་རས་གཟིགས་དང་ཞེ་པོ་ཅིག་འབྲེལ་བ་ཡོད་འདུག་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟའི་མི་རབས་འདི་བོད་མི་རིགས་རིག་གཞུང་དང་བཅས་པ་ཆག་དང་འཇིག་གི་མཚམས་ལ་ཡར་སླེབས་བསྡད་པའི་ཁ་ཐུག་ལ་ང་ཚོ་མི་རིགས་འདི་གིས་ཅིག་སོ་སོའི་མི་རིགས་ཀྱི་ལ་རྒྱ་ཟིན་བྱས། བོད་མི་རིགས་ཟེར་ཡ་དེ་བོད་མི་རིགས་རིག་གཞུང་དང་བཅས་པ་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་ཟིན་བྱས་བསྡད་ཀྱི་ཡོད་རེད། ཅེས་འཕགས་པ་སྤྱན་རས་གཟིགས་དགྱེས་པའི་མཆོད་པ་བརྒྱ་མཆོད་སྟོང་མཆོད་ཁྲི་མཆོད་ཟེར་ཡ་དེ་ཕུལ་དགོས་མ་རེད། སོ་སོས་བོད་པའི་རིག་གཞུང་འདི་ཡག་པོ་ཅིག་ཟིན། བོད་པའི་ཞེན་ཁོག་ཡག་པོ་ཅིག་བསྡད་པ་ཡིན་ན། འཕགས་པ་སྤྱན་རས་གཟིགས་དགྱེས་པའི་མཆོད་པ་དེ་ལས་ལྷག་ཡོད་མ་རེད། ཤེས་སོང་ང་། དེ་འདྲ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་དེ་ངས་བརྒྱ་ཆ་100་ཁས་བླངས། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལ་བློ་བདེ་པོ་བྱས་སེམས་སྐྱིད་པོ་བྱས་སྡོད་ཨ། ཤེས་སོང་ང་། ད་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱབ་ཡ་ཟེར་མཁན་དེ་ཡོད་དེ་དཔེ་ཆ་རུ་བཞག་ཆོས་གཞུང་རུ་བསྒྲིགས་ཨེ་ནི་དད་པ་ཞེ་དྲག་གི་བྱེད་དགོས་མ་རེད། སློབ་སྦྱོང་བྱས་བྱས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་ པོ་ཏི་300་ཙམ་ཡོད་པ་འདི་དངོས་གནས་བྱས་ན་ང་ཚོ་སློབ་དེབ་རེད་ད། སློབ་དེབ་ཤེས་སོང་ང་། ད་བཀའ་འགྱུར་ད་མི་རྩ་ཆེན་པོ་ཞེ་དྲག་རེད། ད་ཡིན་ནའི་བཀའ་འགྱུར་ནང་གི་ད་ལྟ་སྙིང་པོ་ཚུར་བསྡུས་ནས་ཡོད་བསྡད་པ་འདི་བསྟན་འགྱུར་ནང་ལ་ཡོད་རེད། ཨོ་དེ་ཚོ་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་ཤེས་སོང་ང་། ད་ལྟ་ངས་དེབ་ཁ་ཤས་ཤིག་སྤྲད་ཀྱི། ཨོ། ཨེ་ད་ཡིན། ཨེ་ནི་སེམས་སྐྱིད་པོ་ཞིག་སྡོད་ཨ། ཤེས་སོང་ང་། ང་ཚོ་བོད་མི་རིགས་རྒྱ་གུང་ཁྲན་གྱིས་རྦད་དེ་རྩ་མེད་གཏོང་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ་ཕམ་ཉེས་ཕྱིན་པ་རེད་ད། ཤེས་སོང་ང་། སྔ་མོ་ང་འདི་ཨ་མི་རི་ཀ་སྔ་མོ་ཚར་གཅིག་སླེབས་པའི་ཁ་ཐུག་ལ་ཡ། དེ་སྐད་ཆ་བཤད་མཁན་དེ་འདྲ་ཅིག་ཨ་མི་རི་ཀའི་མི་གཅིག་རེད། ཨེ་ནི། དེ་ཏཱ་ལའི་བླ་མ་མི་གཅིག་རེད། དགེ་སློང་རེད། གོ་མཚོན་ཡོད་མ་རེད། རྒྱ་ནག་ཨེ་ནི་དམག་མི་ཧ་ལམ་དུང་ཕྱུར། ད་ག་འདྲ་དམག་མི་འབུམ་ཕྲག་མང་པོ་ཡོད་བསྡད་པ་ཅིག་རེད། རྒྱ་མི་གུང་ཁྲན་ཏང་དམག་མི་འབུམ་ཕྲག་མང་པོ་ཡོད་བསྡད་པ་དེ་མི་གཅིག་དེ་ཞི་གོ་རེད། ཁོ་དེ་འདྲ་ལབ་སོང་། དེ་བདེན་པའི་གཡའ་རུ་ཧེབ་ཙམ་ཡོད་ད་ཤེས་སོང་ཨ། ངས་ནམ་རྒྱུན་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོ་དང་རྒྱ་མི་ང་ཚོ་འཐབ་རྩོད་བྱེད་དགོས་རེད་པ། རྒྱ་མིའི་སྟོབས་དེ་གོ་མཚོན་གྱི་ཐོག་ནས་ཡོང་གི་འདུག་ག། ང་ཚོའི་སྟོབས་དེ་བདེན་པའི་ཐོག་ནས་ཡོང་གི་འདུག་ག། ཤེས་སོང་ང་། འཕྲལ་སེལ་རྒྱ་མིའི་གོ་མཚོན་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ཕུགས་རྒྱང་རིང་པོའི་ཆ་ནས་ང་ཚོའི་བདེན་པའི་ཤུགས་དེ་ཁོ་མི་རབས་ནས་མི་རབས་བསྡད་ཀྱི་རེད། རྒྱ་མིའི་གཅིག་སྡུད་ཀྱི་ལམ་ལུགས་འདི་སྔ་མོ་ཨུ་རུ་སུ་ཆ་བཞག་ན་ཧ་ལས་པའི་ཤུགས་ཡོད་རེད་དེ། གཅིག་སྡུད་ཀྱི་འགྲོ་སྟངས་དེ་འགྱུར་བ་ཕྱིན་སོང་ང་། ད་རྒྱ་མི་ཁོ་རང་ཚོས་ད་ཁོ་རང་ཚོ་གཅིག་སྡུད་ཀྱི་རིང་ལུགས་དེ་ད་བོང་གུ་དོན་མེད་ངའི་ས་ནས་ཁོ་ཚོ་ཞེད་སྣང་ཞེ་པོ་ཅིག་བསྡད་དགོས་འདུག་ཁག་པོ་ཞིག་རེད། ཨེ་ནི་རྒྱ་ནག་མི་མང་ནང་ལོགས་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་པའི་ཆབ་སྲིད་ཀྱི་གནས་ཚུལ་བཤད་པ་ཡིན་ན་ཡང་། རིམ་པས་རིམ་པས་ཀྱིས་ང་ཚོའི་བདེན་པའི་ནུས་པ་འདི་ཡར་གསལ་རུ་གསལ་རུ་ཕྱིན། རྒྱ་ནག་ནང་ལ་ནང་པ་མང་རུ་མང་རུ་མང་རུ་ཕྱིན། ཨ་ནི་རྒྱ་ནག་གི་དཔོན་རིགས་ཚོའི་ནང་ལ་དེ་རིང་ཁ་སང་ད་ཏཱ་ལའི་བླ་མ་ང་ཚོ་ཁ་བྲལ་བ་རེད་ཟེར་ནས་ཕར་བཞག་ན་ནོར་འཁྲུལ་རེད་ཤག། ཏཱ་ལའི་བླ་མ་རྒྱ་ནག་གི་ཡར་ཚུར་བཀུག་ནས། རྒྱ་ནག་གིས་ཏཱ་ལའི་བླ་མ་ལག་པ་བཏང་བྱས་གྲོགས་པོ་བཟོ་ཐུབ་ན་འདི་ཡག་ག་ཟེར་ནས་དེང་སང་འདི་བཤད་ཀྱི་འདུག་ག། རྒྱ་ནག་དཔོན་རིགས་ཚོའི་ནང་ལ་ཡ། བྱས་ཙང་ཁོ་འགྱུར་བ་འགྲོ་གི་ཤེས་སོང་ང་། ས་འདིའི་རིང་ང་ཚོ་བདེན་པའི་སྟོབས་ཤུགས་རེད། ང་ཚོའི་ངོས་ནས་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ང་ཚོ་རང་བཙན་ཟེར། དེ་སྔ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་པ་རྒྱ་མི་ཁོ་རང་ཚོས་ཤེས་དགོས་རེད། རེད་དེ་ཡིན་ནའི་ད་ད་ལྟ་འདྲ་རེ་གནས་སྐབས་ལ་ཡ། ང་ཚོ་རྒྱ་མི་དགྲ་བཟོས་པ་ལས་དགྲ་མི་གཉེན་ལ་ཡ་བཀུག་ཐུབ་པ་བྱུང་ན་འདི་ཡག་གི་རེད་བ། ང་ཕྱི་རྒྱལ་དུ་བ་རྒྱ་མི་མང་པོ་ཐུག་གི་ཡོད་རེད། ཨ་ནི་འགོ་སྟོད་འདུག་ཐུག་པའི་ཁ་ཐུག་ལ་རྒྱ་མི་སློབ་གྲྭ་དེ་འདྲ་ཡིན་ནའི་རེད། ཡང་རྒྱ་མི་མཁས་དབང་འདྲ་ཡིན་ནའི་རེད། ཁོ་ཚོ་ཏོག་ཙམ་ལྟ་བུ་ཞིག་འདུག་བ། ཅིག་ག་ཚོད་རེད། དོགས་ཟོན་རུ་བྱེད་བསྡད་ཀྱི་འདུག་བ། དེ་འདྲ་ང་ཚོ་མར་བསྡད་བྱས། ངས་ང་ཚོ་རང་བཙན་རྩོད་ཀྱི་མེད་ད། ཨ་ནི། དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ང་ཚོ་བསྡད་ནས། ང་ཚོ་རྒྱ་མི་རིགས་དང་བོད་པ་གྲོགས་པོ་བྱས་སྡོད་ཡག་བསམ་བློ་གཏོང་གི་ཡོད་ད་ཟེར་མཁན་དེ་ལབ་དུས་ཙང་ནས། དེ་མ་ཐག་ལ་དཔེ་རྣམ་འགྱུར་དཔེ་འགྱུར་འགྲོ་གི་ཡིན་བྱས། དཔེར་ན་རྒྱ་མི་ཁ་ཤས་དེ་འདྲ་བྱས་སོང་། པར་རྒྱབ་པའི་ཁ་ཐུག་ལ་ང་མཉམ་དུ་ལ་པར་མ་རྒྱག་མཁན་དེ་འདྲ། ཡང་གཡོལ་བྱས་བསྡད་ཀྱི། གཞུག་གུ་སྐད་ཆ་དེ་བཤད་ཚར་བའི་རྗེས་ལ་དཔེ་འཚང་ཁ་རྒྱབ་བྱས་ང་མཉམ་དུ་ཡར་ཡོང་བྱས་པར་རྒྱག་མཁན་དེ་འདྲ། ཁོ་མིའི་བསམ་བློ་ཟེར་མཁན་དེ། ཁོ། དེ་དང་། ང་ཚོ་རྒྱ་མི་ང་ཚོ་དགྲ་རེད་ཟེར་བཞག་པ་ཡིན་ན། ང་ཚོ་ཁེ་བཟང་རག་ཐུབ་ཡ་ཁག་པོ་རེད་པ། ཤེས་སོང་། ཁོ་ད་རྒྱ་མི་ཆོས་ཕྱོགས་ཐོག་ནས་ཐབས་ཤེས་ཤིག་འདུག་ལ། ཁོ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་ལ་བསྡད་ནས། དེ་ང་གནད་འགག་གཅིག་ཡོད། ཤེས་སོང་། ང་ཚོ་རང་བཙན་ཟེར་ལབ་པ་ཡིན་ན། གྲོས་མཐུན་དོན་ཚན་17་བཞག་མཁན་གྱི་བོད་གཞུང་གི་ཁྱབ་ཁོངས་དེ་དེ་རང་བཙན་རེད་པ་ད། ཤིང་སྟག་སིམ་ལའི་ཆིངས་ཡིག་ནང་ལོགས་ལ། བོད་ཕྱི་མ་དང་ནང་མ་ཟེར་ཞིག་གཉིས་བཤད་ཀྱི་འདུག་ཨ། བོད་ཕྱི་མ་ཟེར་ལབ་དུས་རང་བཙན་དེ་བྱས། བོད་ནང་མ་ཟེར་ལབ་དུས་མདོ་སྟོད་སྨད་གཉིས་པོ་དེ། མདོ་སྨད་ཨ་མདོ། དེ་ནས་མདོ་སྟོད་ཁམས་རིགས། འགྲེལ་བརྗོད་བྱེད་རྒྱུ་ཡིན་ཏེ། ང་ཚོ་དེ་སྔ་ནས་རྒྱ་སྡེ་རྒྱ་སྡེ་ཟེར་ཡོང་ང་། ཤེས་སོང་ང་། བྱས་ཙང་ང་ཚོ་རང་བཙན་ཟེར་ལབ་ན་བོད་ཕྱི་མ་འདི་རྐྱང་རྐྱང་རུ་ཆགས་ཀྱི་ཡོད་རེད། ང་ཚོ་རང་བཙན་རྩོད་ཀྱི་མེད། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ཀྱི་ཡིན། ང་ཚོ་ཐོབ་ཐང་འདི་ང་ཚོ་སྐད་ཡིག་ཞིག་ཡོད་རེད། ཆོས་དང་རིག་གཞུང་ང་ཚོ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། འདི་གི་དེ་ང་ཚོ་བདག་པོ་རྒྱག་དགོས་ཡོད། འདི་གི་དེ་ང་ཚོ་ཐོབ་ཐང་ཆ་བདག་པོ་རྒྱག་ཡག་གི་ཐོབ་ཐང་ཆ་ཚང་དགོས་ཀྱི་འདུག་དེ་རྒྱ་ནག་གི་རྩ་ཁྲིམས་ནང་ལ་བོད་རིགས་ཀྱི་ས་ཁུལ་ལ་ངོས་འཛིན་བྱས་བཞག་པའི་ས་ཁུལ་ཚང་མ་ལོག་ལ་གཅིག་གྱུར་ཞིག་དགོས་ཀྱི་ཡོད། ངས་འདི་ཤེས་དགོས་རེད། འདི་བསམ་བློ་གཏོང་དང་། རང་བཙན་ཟེར་ལབ་པ་ཡིན་ན་བོད་ཕྱི་མ་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་མི་ས་ཡ་2་ཟིན་པ་དང་མི་འདུག་ག་ཨོ། བོད་ནང་མ་ཟེར་དེ་ཡང་མདོ་སྟོད་སྨད་ཀྱི་ས་ཁུལ་དེ་ཆ་ཚང་ཚུར་འདྲེས་ཡོང་དུས་ས་ཡ་6་ནས་7་ཅིག་འདུག་ག་ཤེས་སོང་ང་། བྱས་ཙང་འདི་ང་ཚོ་ཁེ་ཕན་འདུག་ག་བྱས་ཙང་བོད་ས་ཁུལ་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཨ་ནི་བོད་རང་སྐྱོང་ལྗོངས། ཨ་ནི་བོད་ཨ་ནི་ག་ད་ངས་བོད་ཡིག་བོད་སྐད་ཡག་པོ་ཟེར་ཤེས་མི་འདུག་ད་དབྱིན་ཇིའི་སྐད་ལ་ཡ་Tibetan Autonomy, Tibetan ག་རེ་Prefecture, ཨ་ནི་Tibet District, Tibetan Country ཞེས་འདུག་ག་དེའི་ཚང་མ་ལ་རྒྱ་ནག་རྩ་ཁྲིམས་རང་ནང་ལོགས་ལ་བོད་རིགས་ཀྱི་ས་ཁུལ་ཡིན་པ་ངོས་འཛིན་བྱས་འདུག་ག་བྱས་ཙང་ད་བོད་རིགས་ཀྱི་ས་ཁུལ་ཡིན་པའི་ངོས་འཛིན་ཡོད་བཞག་པ་ཚང་མ་ལོག་ལ་ང་ཚོ་རང་ག་ཚོད་ད་རང་སྐྱོང་གི་སོ་སོའི་ཆོས་དང་རིག་གཞུང་བདག་པོ་རྒྱག་ཡག་དང་ཨ་ནི་སྐད་ཡིག་བདག་པོ་རྒྱག་ཡག་དེ་ཡི་དེ་ཐོབ་ཐང་གཅིག་པ་དགོས་འདུག་ཟེར་ནས་ལབ་པ་ཡིན་ན་ལབ་ཡག་འདུག་ག་ཤེས་སོང་ང་། བྱས་ཙང་ང་ཚོ་འདུག་བསམ་བློ་གཏོང་དང་། མི་ས་ཡ་2་དེ་གལ་ཆེ་གི་རེད། ས་ཡ་6་དེ་གལ་ཆེ་གི་རེད། ག་ག་ཨ་ཡ། ས་དེ་འདྲ་ཡིན་དུས་དེ་ཨེ་ནི་རྒྱ་རིགས་ནང་ལོགས་ལ་ནང་པ་མང་པོ་ཞིག་སླེབས་ཡོང་དུས། ལོ་ཁ་ཤས་ཤིག་གོང་ལ་ཡ་ང་བོད་ནས་ཡི་གེ་ཞིག་བྲིས་ཤག་བོད་པ་གཅིག་གིས། ད་ལྟ་རྒྱ་མིས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ཚུར་དབང་བསྒྱུར་བསྡད་ཡོད་རེད། མ་འོངས་པ་ལ་ང་ཚོ་བོད་པས་ཆོས་ཕྱོགས་ཀྱི་ཐོག་ནས་རྒྱ་ནག་ཕར་དབང་བསྒྱུར་ཐུབ་ཀྱི་རེད། དེ་འདྲ་ཡིག་བྲིས་ཤག་ཤེས་སོང་ང་། དེ་མ་རེད་ཟེར་ཡ་ཡོད་མ་རེད་ད། བདེན་ཆ་ཏོག་ཙམ་ཡོད་རེད། བྱས་ཙང་ང་ཚོའི་སྟོབས་ཤུགས་དེ་ཆོས་དང་རིག་གཞུང་གི་ཐོག་ནས་ང་ཚོ་སྟོབས་ཤུགས་ཡོང་གི་ཡོད་རེད། ཤེས་སོང་ང་། རང་བཙན་རང་བཙན་རང་བཙན་ཟེར་ལབ་ནི་དེ་ད་ག་སེ་སྟོབས་ཤུགས་ཡོང་ཐུབ་ཡ་གང་ཡང་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚང་མ་ལོ་དེ་སེམས་ལ་ངེས་པ་བྱེད། ཨེ་ནི་ཧུར་ཐག་བྱེད་ཨ། ད་ཨ་ད་ཁྱེད་རང་ཚོ་ན་གཞོན་ཤ་སྟག་རེད། སློབ་སྦྱོང་བྱ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་དེང་དུས་ཀྱི་སློབ་སྦྱོང་འདི་བྱས་པ་དང་ཆབས་ཅིག་བོད་རང་གི་ཆོས་དང་རིག་གཞུང་འདི་སློབ་སྦྱོང་བྱས། དེ་གཉིས་མཉམ་དུ་ལ་ཟུང་དུ་འབྲེལ་ཐུབ་ན་ཨེ་ནི་ཕན་ཐོགས་ཡོད་རེད། གཞན་ལྟོས་དང་། ནུབ་ཕྱོགས་རྒྱལ་ཁབ་འདི་ལྟོས་དང་། ཡུ་རོབ་ཆ་བཞག་ན། ཨ་མི་རི་ཀ་ཆ་བཞག་ན། དེང་དུས་ཀྱི་ཤེས་ཡོན་ཞེ་དྲག་ཡག་པོ་ཡོད་རེད། ཡོད་རེད་དེ། མི་དེ་ཚང་མ་ལོ་ཕྲག་དོག་འགྲན་སེམས་ང་རྒྱལ་སྐྱིད་པ་ཁྱོན་ནས་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས། དེང་དུས་ཀྱི་ཤེས་ཡོན་གཅིག་པོ་གི་ཐོག་ནས་མིའི་སེམས་ཞི་བདེ་ཡོད་པ་ཅིག་བཟོ་ཐུབ་ཀྱི་མི་འདུག་འདི་གསལ་པོ་ཞིག་རེད། ང་ཚོའི་ཕ་མེས་ནས་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ལྟ་གྲུབ་དང་འབྲེལ་བའི་ཤེས་ཡོན་འདི་གིས་སེམས་ཀྱི་ཞི་བདེ་བཟོ་ཐུབ་ཀྱི་ཡོད་རེད། འདི་དཔེ་གལ་ཆེན་པོ་རེད། འདི་བསམ་ཤོག་ཨ།